Hey guys, welcome back to the channel. ད་རིང་ང་དེ་ཕར་འགྲོ་གི་ཡོད་འགྲོ་གི་ཡོད་རེད། ད་འགྲོ་གི་མེད། ད་ད་རིང་ང་ལོག་སླེབས་ཀྱི་ཡོད་ར། ད་རིང་ང་དེ་ཕ་གི་རྒྱལ་ས་ལ་འགྲོ་ནས་སླེབས་པ། ཨ་ནི་ད་རིང་གི་བརྙན་ཐུང་གཙོ་བོ་དེ་ཨ་ནི་ང་ཅིག་ཁ་སང་ནས་ལཱསི་བི་ཌི་ཡོ་དེ་ལ་ཨ་ནི་ནེ་གེ་ཊིབ་ཀོ་མེན་ཊི་ལབ་ཀྱི་ར། ནེ་གེ་ཊིབ་ཀོ་མེན་ཊི་གཉིས་གསུམ་སླེབས་ཤག་ར། ཨ་ནི་འདིའི་སྐོར་ལ་ད་རིང་ངས་བརྙན་ཐུང་བཟོ་དགོས་བསམ་སོང་ར། ད་ད་ལྟ་ང་ཕྱི་ལོགས་བཟོ་ཡ་ད་བདེ་བོ་མི་འདུག་ཁ་ན་འདི་མ་ད་སྐད་ཚ་བོ་ད། ནང་སླེབས་དུས་བཟོ་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་གཟིགས་རོགས་གཟིགས་རོགས་བྱེད་ར། ངས་ཕ་གི་སྟོན་གོ། རང་ནང་སླེབས་པ། ཨ་ནི་ད་ཅི་ངས་ཕྱི་ལོགས་ལ་བརྙན་ཐུང་བཟོ་དགོས་བསམ་སོང་ར། དངོས་གནས་བྱས་ན་འཆར་གཞི་ཡིན་ར། ང་དེ་ད་ལྟ་ཕྱི་ལོགས་རྒྱལ་ས་ལ་ཏིས་འགྲོ་ཡིན་པ། ད་རིང་ལས་ཀ་ཏིས་ཙག་ཙིག་མང་པོ་ཐོན་སོང་ར། ཨ་ནི་ཕྱི་ལོགས་ལ་བི་ཌི་ཡོ་བཟོ་ཐུབ་མ་སོང་། ཁ་ཅིག་ལ་འདི་མ་ལ་སྐད་ཚ་བོ་བྱས་ཨ་མདོ་ཕྱིན་ནས་ཟང་ཟིང་མང་དྲགས་ནས་ཨ་ནི་བཟོ་ཐུབ་མ་སོང་ར། ད་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་ཡིན་ར། ད་ལྟ་ཅིག་ཁ་སང་ནས་ངེད་ཀྱི་ལཱསི་བི་ཌི་ཡོ་འདི་ལ་ཨ་ནི་མི་མང་ཆེ་གི་མི་མང་ཆེ་ལ་ནི་ད་ཨོ་ཁེ་ཅ་ལོ་མི་རེ་ཟུང་ཅིག་མི་འདུག་མི་གཉིས་ཅིག་གིས་ཨ་མདོ་ཕྱིན་ནས་ཀོ་མེན་ཊི་བྲིས་ཤག་ར། ཀོ་མེན་ཊི་འདི་ལ་ག་རེ་བྲིས་ཤག་ལབ་ན་ཨ་ནི་ཅིག་ནེ་གེ་ཊིབ་ཀོ་མེན་ཊི་ལབ་ཡོད་ར། ད་འདི་ལ་ངེད་ཀྱི་བརྙན་ཐུང་འདི་ལ་ད་རིང་ང་བརྗོད་བྱ་འདི་ལ་ལྟ་ནས་རྣམ་པ་ཚོ་ཧ་གོ་གི་རེད་ར། ནེ་གེ་ཊིབ་ཀོ་མེན་ཊི་འདི་ལ་ངས་རི་པི་ལའི་བྱས་ལབ་ནི་མི་འདུག་ཨ་ནི་འོ་དེ་གི་ད་ངེད་ཀྱི་རི་པི་ལའི་གི་ཀོ་མེན་ཊི་འདྲ་བོ་ཞིག་ད་རིང་ངས་བཟོ་གི་ཡོད་ར། ད་འདི་གལ་ཆེན་པོ་འདྲ་བོ་ཞིག་ཆགས་ཀྱི་འདུག་ར། ག་ཅི་ལབ་ན་ཡུ་ཊུབ་ནང་ལོགས་ལ་ད་དེང་སང་ཀོ་མེན་ཊི་གི་སྐོར་ལ་ཅིག་ཀོན་ཊོ་བར་སི་ལབ་ཡོད་ར། རྙོག་དྲ་འདྲ་བོ་མང་པོ་ཞིག་འགྲོ་བསྡད་ཡོད་ར། ངེད་ཀྱིས་ད་ལྟ་ཀོ་མེན་ཊི་འདི་ག་ལབ་དགོས་རེད། བྲིས་མཁན་འདི་ཕལ་ཆེར་མི་གཉིས་གསུམ་ཙམ་འདྲ་བོ་ཞིག་འདུག་ར། ད་ཡིན་ན་ཅ་ལོ་ད་འདི་ད་གལ་ཡོད་མ་རེད་ར། ཀོ་མེན་ཊི་བྲིས་འདི་ད་ཐོབ་ཐང་རེད། སུ་ཡིན་ན་བྲིས་ཆོག་གི་རེད་མི་འདུག་ང་ཡིན་ན་ད་ཅིག་ཡུ་ཊུབ་བཟོ་གི་ར། ངེད་ཀྱིས་ཕར་ལན་རྒྱག་ཡ་དེ་འདི་ངའི་ཐོབ་ཐང་རེད་ར། དེ་ཕན་ཚུན་གཉིས་ཆ་གཅིག་པ་གཅིག་པ་ཆགས་ཀྱི་ཡོད་ར། ཨོ་ཁེ། ད་དེ་ཡང་དུས་ཚོད་ཞེ་དྲག་བཀག་ཡ་མེད་ར། ད་རིང་གི་ཨ་ནི་ད་བརྙན་ཐུང་ནང་ལ་ཀོ་མེན་ཊི་བྲིས་མཁན་དང་ཤོས་དེ་སུ་རེད་ལབ་ན་ཨ་ནི་ཆི་མི་K9C་ལབ་མཁན་ཅིག་འདུག་ར། ཆི་མི་K9C། ག་བྲིས་ལབ་གོ། Why you don't get same age or yours? She is old than you, maybe 10 years old gaps. I think looks like same age like your mother ལབ་བྲིས་ཤག་ར། ཁྱོད་རང་ལ་ཁྱོད་རང་ག་ཅིག་ལོ་འདྲ་བོ་བུ་མོ་ག་ཅིག་རག་མ་སོང་། ཁྱོད་རང་ལ་ཁྱོད་རང་ག་ཅིག་སྐྱེ་དམན་འདྲ་བོ་ལོ་ག་ཅིག་རག་མ་སོང་། ཨ་ནི་ཕལ་ཆེར་ཁྱོད་རང་གི་སྐྱེ་དམན་འདི་ལོ་10་དེ་འདྲ་གེབ་ཡིན་ས་རེད་ལབ་བྲིས་ཤག་ར། ཨ་ནི་ཕལ་ཆེར་ཁྱོད་རང་གི་སྐྱེ་དམན་འདི་ཁྱོད་རང་ཨ་མ་འདྲ་བོ་འདུག་ལབ་ནས་ཨེ་འདྲ་འདྲ་བོ་ཞིག་བྲིས་ཤག་ར། ད་ཨ་ནི་འོ་འདི་གི་ད་ཅིག་ག་ལབ་དགོས་རེད། ད་འདི་འདི་ལ་ད་ངེད་ཀྱི་ནེ་གེ་ཊིབ་ཀོ་མེན་ཊི་ལབ་ཀྱི་ར། ད་འདི་ནེ་གེ་ཊིབ་ཀོ་མེན་ཊི་བྲིས་འདུག་བྲིས་མཁན་འདི་ཨ་ནི་ཆི་མི་K9C་ལབ་ཞིག་འདུག་ར། ཨ་ནི་ད་འདི་ག་ནས་ཡིན་ན་ང་མི་ཤེས་ར། ཡིན་ནའི་བུ་མོ་ཅིག་རེད་ཤག་ར། ཆི་མི་ལབ་ནས། གཅིག་བྱས་ན་ལོ་ཆེན་པོ་དེ་འདྲ་ཡིན་སྲིད་ཀྱི་རེད། ཨན་ཊི་འདྲ་བོ་དེ་འདྲ་མི་འདུག་ག་ཅི་ལབ་ན་ང་དེ་བི་ཌི་ཡོ་ནང་ལ་ནམ་རྒྱུན་ནས་དེ་ཆུང་ཆུང་འདྲ་བོ་མཐོང་གི་ཡོད་ཀྱི་ར། འདི་གི་ད་ངའི་སྐྱེ་དམན་དེ་ལོ་ཆེ་དྲགས་པོ་འདྲ་མཐོང་ཡོད་ཀྱི་ར། ཨ་ནི་འོ་དེ་གི་ཀོ་མེན་ཊི་བྲིས་ཤག་ར། ད་ག་རང་རྣམ་པ་ཚོ་གིས་གཅིག་བྱས་ན་ཀོ་མེན་ཊི་དེ་འདི་མ་སྒང་ལ་ཨ་ནི་ལྟ་གི་འདུག་བྱེད་ར། ངས་ཀོ་མེན་ཊི་དེ་བཞག་གོ་ར། ག་བྲིས་འདུག་འོ་དེ་རེད། ད་ངེད་ཀྱི་ལབ་ཡ་དེ་གཙོ་བོ་ག་རེ་ལབ་ན་ངའི་སྐྱེ་དམན་ང་ལས་ཏིས་ཅིག་ཆེ་བ་རེད་ར། ཡིན་ནའི་ལོ་10་དེ་འདྲའི་ཆེ་བ་གང་ཡང་མ་རེད་ལབ་ནས་ཞུ་ཡིན་ར། ང་གཉིས་བར་ལ་ལོ་བཞི་ལྔ་ཅིག་ཁྱད་པར་ཡོད་ལབ་ནས་ཞུ་ཡིན་ར། ང་ལོ་36 37་སླེབས་ཡོད་རེད་ད། བོད་པ་ག་ཅིག་ལོ་བརྩིས་ན་ར་ང་ཅིག་ལོ་36་སླེབས་ཡོད་རེད། དབྱིན་ཇི་ག་ཅིག་ལོ་བརྩིས་ན་ལོ་36་ལབ་ནས་སླེབས་ཡོད་ར། ཡང་ཅིག་སྐྱེ་དམན་ག་ཅིག་ལོ་དེ་41་དེ་བ་སླེབས་ཡོད་ར། 40 41་བར་སླེབས་ཡོད་ར། འོ་དེ་རེད། ད་ང་དང་ང་སྐྱེ་དམན་བར་ལ་ལོ་བཞི་ལྔ་ཙམ་ཅིག་ཁྱད་པར་རེད་ར། གང་ཡང་མི་འདུག་ར། དེ་ད་ཡང་ང་ལ་ནི་སྐྱེ་དམན་གྱི་བརྩེ་བ་ཡག་ཐག་ཆོད་སྤྲད་ཀྱི་འདུག་བྱམས་ཐག་ཆོད་བྱེད་ཀྱི་འདུག་རྒན་པ་ཡིས་ཆུང་ང་བྱམས་པོ་བྱེད་ཀྱི་ཡོད་གཅིག་པ་གཅིག་རྐྱང་རེད། བྱམས་ཐག་ཆོད་བྱེད་ཀྱི་འདུག་འདི་ལྷག་ག་རེ་དགོས་རེད། ད་ག་རང་རེད་ལབ་ནས་ཞུ་ཡིན་ར། ཨ་ནི་ཨ་མ་འདྲ་བོ་འདུག་ལབ་ནས་བྲིས་ཤག་ར། ད་འདི་ལ་སྡུག་ཅག་འདྲ་བོ་གང་ཡང་བསམ་དགོས་ཡ་མ་རེད་མི་འདུག་ག་ཅི་ལབ་ན་མི་སོ་སོ་སོ་གི་མིག་ནས་མཐོང་སྟངས་འདྲ་མ་འདྲ་ཡོད་ར། Beauty lies on eyes of beholder མི་འདུག་ངའི་སྐྱེ་དམན་འདི་ང་རང་གི་མིག་ལ་ང་རང་སྙིང་རྗེ་མོ་མཐོང་གི་འདུག་ར། ད་ལྟ་སྐྱེ་དམན་སབ་སི་ཀ་རའི་བར་ད་སབ་སི་ཀ་རའི་བར་ཡིན་ན་ཧ་གོ་མ་སོང་ར། ད་སབ་སི་ཀ་རའིབ་བྱས་མེད་ཧ་གོ་མ། སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་རང་ལ་ཞུ་ཡིན་ར། ཆི་མི་ལབ་ཡ་དེ་ལ་མི་འདུག་ཨ་ནི་སྐྱེ་དམན་འདི་ཁྱེད་རང་ཨ་མ་འདྲ་བོ་མཐོང་གི་འདུག་ལབ་སོང་མི་འདུག་ཨ་ནི་ངེད་ཀྱི་སྐྱེ་དམན་འདི་ང་རང་གི་མིག་ལ་ང་རང་གི་མཛེས་མ་འདྲ་བོ་མཐོང་གི་རེད་ལབ་ཡིན་ཞུ་ཡིན་ར། ང་རང་སྙིང་རྗེ་ཤོས་མཐོང་གི་རེད་མི་འདུག་ཁྱེད་རང་གི་མིག་ལ་ངའི་སྐྱེ་དམན་འདི་ངའི་ཨ་མ་འདྲ་བོ་མཐོང་གི་རེད་མི་འདུག་འདི་གང་ཡང་མ་རེད་མི་འདུག་སོ་སོ་སོ་མཐོང་སྟངས་རེ་རེ་ཡོད་མི་འདུག Beauty lies on eyes of beholder ལབ་ཡོད་ད། འདི་གཏམ་དཔེ་འདི་ཡིན་གཅིག་མིན་གཅིག་ཀླད་པ་ལ་ཉར་རོགས་གནང་ཞུ་ཡིན་ར། ཨོ་ཁེ། ད་འདི་སྐད་ཆ་འདི་ད་ག་རང་རྫོགས་པ་བྱེད་ར། ཡིན་ནའི་ངས་སྐད་ཆ་གལ་ཆེ་ཤོས་ཤིག་ག་ལབ་ཡིན་ལབ་ཞུ་ཡིན་ར། མི་ཚེ་ནང་ལ་མི་ཚེ་ནང་ལ་ལབ་ཡོད་ད། ལོ་ལབ་ཡ་འདི་ལ་ལྟ་བསྡད་ན་ཕུང་འགྲོ་གི་རེད་ད། དངོས་གནས་ཁོ་ར་ལོ་ལབ་ཡ་ཅིག་འདུག་ལོ་ལབ་ཡ་དང་གཅིག་བྱས། མདོག་ལབ་ཡ་དང་གཉིས་བྱས། རྣམ་པ་ལབ་ཡ་དང་དེ་འདུག་ད། ད་དེ་ཚོ་ཚང་མ་ལ་ལྟ་ན་ཕུང་འགྲོ་གི་རེད་ལབ་ནས་ཞུ་ཡིན་ར། ག་ཅི་ལབ་ན། ལོ་ལ་ལྟ་བསྡད་ན་ཨ་ནི་གལ་ཁུ་ཅིག་རག་ཡ་ཡོད་མ་རེད་མི་འདུག་ཕལ་ཆེར་སབ་སི་ཀ་རའི་བར་སྐྱེ་དམན་དེ་གི་ད་ལྟ་དེ་ཆི་མི་ལབ་ཡ་དེ་ད་ག་རང་ཡིན་ས་རེད་ད། ལོ་ལ་ལྟ་ནི་ཨ་ནི་ཡ། ད་ལོ་ལ་ལྟ་ནི་ཆང་ས་རྒྱག་མ་ཐུབ། ད་ལྟ་ལྷག་བསྡད་རྒྱུ་འདྲ་བོ་ཡིན་ས་རེད། ཕལ་ཆེར་ཉིན་དུ་ལྟ་དུས་མི་འདུག་ད་ངས་ཨ་ཅེ་པི་རི་ཌིག་ཤན་དེ་ཡང་དེ་མཚམས་མཚམས་ཐིག་གིར་ད་ཡང་ཚ་བོ་ཚ་བོ་ལབ་གིར་ད་ཡང་ཉེ་གི་མི་འདུག་འོ་དེ་ད་ཡང་དེ་ལོ་ལ་མ་ལྟ་ལབ་ནས་ཞུ་ཡིན་ར། གཙོ་བོ་དེ་ཁྱོ་ག་སྐྱེ་དམན་ཡིན་ན་རེད། ཅིག་ཡ་དགའ་བོ་དགའ་མོ་ཡིན་ན་རེད། ཚང་མ་ལ་མི་འདུག་སེམས་པ་མི་འདུག་སེམས་པ། སེམས་པ་ནང་ལོགས་ལ་བརྩེ་བ་དེ་བྱས། ཨ་ནི་ལྟ་བ་མཐུན་པོ་བྱས། ཨན་ཌར་སི་ཊེན་ཌིང་ཕར་ཚུར་ལ་ཡིད་ཆེས་བྱེད་ཐུབ་མཁན་བྱས་ན། ལོ་ཡི་ཆེ་ག་ཡིན་ན་རེད། ལོ་ཆུང་བ་ཡིན་ན་རེད། ཁྱེད་སྐུ་ཅིག་རྙོག་དྲ་ལྷག་ཡོད་མ་རེད། མི་ཚེ་ལ་ཡ་དེ་མི་འདུག་ང་དང་ང་སྐྱེ་དམན་བར་ལ་ད་ལྟ་བར་དུ་མི་འདུག་རི་ལེ་ཤན་འགྲོ་ནི་ད། ག་ལབ་དགོས་རེད། ཆང་ས་རྒྱག་ནས་ལོ་བཞི་འགྲོ་གི་རེད་ར། གསུམ་བཞི་འགྲོ་གི་རེད། ཨ་ནི་ཡིན་ན་ཡང་ང་གཉིས་བར་ལ་ཆང་ས་མ་རྒྱག་སྔོན་རི་ལེ་ཤན་འདི་ལོ་དྲུག་འགྲོ་གི་རེད། ད་ལྟ་བར་དུ་ཡིན་ན་བརྩེ་བ་ རྡོ་རྗེ་བྲག་ལ་བརྐོས་པ་ནང་བཞིན་བརྟན་པོ་བརྟན་རྐྱང་ཡོད་ལབ་ནས་ཞུ་ཡ་ར། ཕར་ཚུར་ལ་འཆམ་པོ་འཆམ་རྐྱང་ཡོད། རྙོག་དྲ་ཅི་ཡང་མེད། ད་ལྟ་བར་དུ་ལ་དེ་འདྲའི་འཁྲུག་འཛིང་འདྲ་བོ་ཅི་ཡང་ཤོར་མྱོང་མེད་ལབ་ནས་ཞུ་ཡ་ར། བྱས་ཙང་ངེད་ཀྱིས་ད་ལྟ་ལབ་དགོས་རྒྱུ་མཚན་གཙོ་བོ་དེ་འདི་རེད། གཙོ་བོ་དེ་མདོག་ལ་མ་ལྟ། ཨ་ནི་གཉིས་པ་དེ་ལོ་ལ་མ་ལྟ་ལབ་ནས་ཞུ་ཡ་ར། ད་ག་རང་ཡིན་ར། ད་འདི་ལ་ཅིག་སྡུག་ག་འགྲོ་ཁྱེད་བསམ་དགོས་ཡ་ཁྱད་ཡོད་མ་རེད། ག་ཅི་ལབ་ན་ལན་རྒྱག་དེ་ངའི་ལས་འགན་རེད། རྣམ་པ་ཚོ་གི་ཀོ་མེན་ཊི་བྲིས་དེ་རྣམ་པ་ཚོ་ལས་འགན་རེད་ལབ་ནས་ཞུ་ཡ་ར། ཨོ་ཁེ། ད་འདིའི་རྗེས་ལ་ཨ་ནི་ངེད་ཀྱིས་ད་ཀོ་མེན་ཊི་གཉིས་པ་དེ་ལྟ་ཡིན་ར། How old is your wife ལབ་བྲིས་ཤག་ར། འདི་ནག་ཀུ་ལབ་ཞིག་འདུག་ནག་ཀུ་ལབ་དེ་བྲིས་ཤག་ར། ཁྱེད་རང་གི་སྐྱེ་དམན་ལོ་ག་ཚོད་རེད་ལབ་བྲིས་ཤག་ར། ཨོ་ཁེ། ད་འདི་ཡང་ཀོ་མེན་ཊི་སྙིང་རྗེ་མོ་བྲིས་ཤག་འགྲིག་ཤག་ར། ཡག་པོ་འདུག་ར། ག་ལ་ག་རེ་ཁ་ཐུག་ར་བྲིས་ཤག་ན་ཧ་གོ་གི་ར། ཕར་ཚུར་མི་འདི་ཕྱི་གསལ་ནང་གསལ་ར། འོ་འདི་ད་ངེད་ཀྱི་སྐྱེ་དམན་ལོ་ག་ཚོད་ལབ་ན་ལོ་40སླེབས་ཀྱི་ཡོད་ར། 40 41བར་སླེབས་ཀྱི་ཡོད་རེད། ཨ་ནི་ད་ག་རང་རེད་ར། ད་འདི་ལ་ད་རང་དྲི་བ་དེ་ལན་དེ་ག་ལབ་དགོས་རེད། དྲི་བ་ལ་དཔག་པའི་ལན་ར། ལན་ཐུང་ཐུང་རེད། ཨ་ནི་God blessing your family ལབ་བྲིས་ཤག་ད་འདི་ནེག་སི་ཊི་དེ་གསུམ་པ་དེ་Free Tibet ལབ་ཞིག་འདུག་ར། ཨ་ནི་Free Tibet ཁོང་རང་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ནང་མི་ཚོ་ལ་ཨ་ནི་དཀོན་མཆོག་བྱིན་རླབས་འཇུག་པར་ཤོག་ལབ་ནས་བྲིས་ཤག་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། ཨ་ནི་དེའི་རྗེས་ལ་རྟ་མགྲིན་གྱིས་like like like མ་རེད། Sorry, love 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 བྲིས་ཤག Thank you so much ར། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ར། དེའི་རྗེས་ལ་ཨ་ནི་ཚེ་འཕེལ་རྡ་ས་རྣམ་པ་བཞི་པ། ཚེ་འཕེལ་རྡ་ས་ལབ་ཡ་ཞིག་འདུག་ར། ད་ཕན་ཆད་རྡ་རམ་ས་ལ་ནས་ཡིན་ས་རེད། ཚེ་འཕེལ་རྡ་ས་ལབ་བྲིས་ཤག་ར། ཨ་ནི་མོ་རང་གིས་ག་རེ་བྲིས་ཤག་ལབ་ན་ད་ངས་བཞག་ཡོད་ར། ད་སྤྱིར་བཏང་གི་ངེད་ཀྱི་ད་ཅི་ག་ཅི་ཀོ་མེན་ཊི་བྲིས་རྒྱུ་ཚང་མ་ངས་བར་ལ་རེ་རེ་བཏོན་ནས་བཞག་ཡོད་ར། ད་དམིགས་བསལ་གྱི་ད་ལྟ་ཚེ་འཕེལ་རྡ་ས་གི་མོ་རང་གི་ཡང་ཀོ་མེན་ཊི་འདི་སྙིང་རྗེ་པོ་བྱས་སོབ་སོབ་བྱས་ཅིག་ཡོད། ཚ་བོ་དཔེ་བྲིས་ཤག་ར། I like it ར། ད་འདི་ག་འདྲ་ཡག་པོ་བྲིས་ཤག་ག་ཅི་ལབ་ན་ད་རྣམ་པ་ཚོ་གཟིགས་ཡ་ར། When you truly love someone, age doesn't matter ཟེར། ཁྱོད་རང་མི་གཅིག་ལ་སྣང་བ་འགྲོ་ན་འདི་ལ་ཁྱོད་རང་གི་ལོ་ལ་གལ་སྐུ་ཅིག་ཁྱོད་རང་གནད་འགག་ཡོད་མ་རེད་ལབ་བྲིས་ཤག་ར། Whether it's 2 years, 10 years or 30 years ལབ་བྲིས་ཤག་ར། ལོ་2ཡིན་ན་རེད། 10ཡིན་ན་རེད། 30ཡིན་ན་རེད། ཁྱད་པར་ཡོད་མ་རེད་བྲིས་ཤག་ར། ག་ཅི་ལབ་ན་love is love ཟེར། བརྩེ་བ་ལབ་ཡ་དེ་བརྩེ་བ་རང་རེད་ལབ་བྲིས་ཤག་མི་འདུག They are cute together ཟེར། ཁོ་རང་གཉིས་ཕན་ཚུན་ལ་འཆམ་ཐག་ཆོད་འདུག་སྙིང་རྗེ་པོ་འདུག་ལེན་པོ་འདུག་ལབ་བྲིས་ཤག་ར། And their little daughter is super cute ལབ་བྲིས་ཤག་ར། ཨ་ནི་ཁོང་ཚོ་གི་བུ་མོ་ཆུང་ཆུང་དེ་དཔེ་སྙིང་རྗེ་པོ་འདུག་ལབ་བྲིས་ཤག་ར། ཨ་ནི་thank you so much ར། དངོས་གནས་མོ་རང་གིས་ད་བརྙན་ཐུང་གཟིགས་པ་ནང་བཞིན་གོ་ཆོད་ཤག་ཨ་ནི་བརྙན་ཐུང་འདི་ལ་བབས་ཡ་ནི་ཅིག་ད་ཅི་ག་ལབ་རེད་བ་ལ་ད་ལྟ་འཆི་མེད་སྐྱེ་ནས་སྲིད་ལས་ཤི་ཏོ་འཆི་མེད། མོ་རང་ལ་ད་ངེད་ཀྱིས་རི་པ་ལའི་ད་སྤྲད་རེད། ཡིན་ན་ཡང་ད་ངེད་ཀྱི་ཚབ་ནང་བཞིན་རང་བྱས་བྱས་མོ་གིས་འདི་ལ་ཕ་མུ་གཏོར་གྱི་ཇ་བབ་ལས་ཇོ། འོ་དེ་བྲིས་ཤག་ར། ཚ་བོ་དཔེ་བྲིས་ཤག་ཨ་ནི་May Buddha bless your family ལབ་བྲིས་ཤག་ར། ཨ་ནི་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་ནང་མི་ལ་བྱིན་རླབས་འཇུག་པར་ཤོག་ལབ་བྲིས་ཤག་ར། དངོས་གནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ར། Thank you very much ར། ཨ་ནི་འདི་ཀོ་མེན་ལབ་དེ་ལ་འདྲ་མི་འདྲ་སླེབས་ར། ང་ལ་དེ་སྡུག་ཅག་གས་བསམ་དགོས་དེ་མི་འདུག་ཡིན་ནའི་ད་ལྟ་ཀོ་མེན་ཅིག་དང་མོ་རང་གི་བྲིས་སྟངས་ཅིག་དཔེ་སྙིང་རྗེ་པོ་བྲིས་ཤག་ར། ད་ག་རང་རེད་ལབ་ནས་ཞུ་ཡ་ར། ད་ཅིག་སྐད་ཆ་མང་དྲགས་རྒྱུ་རུ་ཆགས་རྒྱུ་རུ་ཆགས་སོང་ར། ཡིན་ནའི་གལ་མི་འདུག་ར། ད་ངེད་ཀྱིས་ག་ལབ་དགོས་ར་ན། རྣམ་པ་ཚོ་དུས་ཚོད་གལ་ཆེན་པོ་རེད། ཨ་ནི་ང་རང་གི་དུས་ཚོད་གལ་ཆེན་པོ་རེད་ར། ཕན་ཚུན་གཉིས་ཆ་དུས་ཚོད་གལ་ཆེན་པོ་རེད། འདི་གི་ཨ་ནི་ངེད་ཀྱི་ཅིག་གི་སྐད་ཆ་ཡིན་ན་རེད། ག་རེ་ཡིན་ན་ཅིག་ཧྥ་ཊ་ཧྥ་ཊ་ལབ་ར། མགྱོགས་པོ་མགྱོགས་པོ་བཤད་ཀྱི་ཡོད་ར། ག་ཅི་ལབ་ན་ཨ་ནི་ཅིག་ཁ་ཤས་ཡང་ང་དེ་ལ་འགྲོ་ཡིན་ད་འདི་ཨེ་འདྲའི་བྲིས་ཤག་ག་རེ་ཡིན་ན་ཨེ་འདྲའི་རེད། སི་ལོ་སི་ལོ་ལབ་དེ་ན་ཉོབ་གི་འདུག་སུ་ཡིན་ན་ལྟད་མོ་ལྟ་མཁན་ཡིན་ན། འོ་དེ་གི་ངེད་ཀྱི་ལན་འདི་ལ་ཧྥ་ཊ་ཧྥ་ཊ་ཧྥ་ཊ་རེད་ར། ཚང་མ་ཨ་ནི་རྣམ་པ་ཚོ་ཡིན་ན་ཡང་དུ་ཨེ་འདྲ་མ་བསམ་འགྲོ་བྱེད་ར། ཡང་ཅིག་སྐད་ཆ་ཡོད་མགྱོགས་པོ་བཤད་ཀྱི་འདུག་གོ་མི་འདུག་ལབ་ཡ་འགྲོ་མི་འདུག་ཨེ་འདྲ་མ་རེད་མི་འདུག་ངེད་ཀྱི་ལྟད་མོ་ལྟ་མཁན་ནང་ལ་མེ་ཇོ་རི་ཊི་ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་ནང་ལ་མི་འདུག་ལོ་35ནས་50 55 60བར་རེད་ཤག་ར། ལོ་17 25 30བར་ལ་དཔེ་དཀོན་པོ། ལོ་25ཕྱིན་མཁན་ཅིག་བར་ལ་ཏིས་ཏིས་འདུག་སྔོན་མ་ང་གཞིས་ཆགས་སྡེ་བ་ཡོད་དུས་མི་འདུག་ད་ལྟ་ཕྱི་ལོགས་སླེབས་ར། ད་ང་ཕྱི་ལོགས་ཕྱི་རྒྱལ་སྡེ་བ་ལ་ལས་ཀ་བྱེད་དགོས་ར། ཨ་ནི་འོ་དེ་དུས་ཙམ་པ་མང་ཆེ་བ་ད་མི་འདུག་མེ་ཇོ་རི་ཊི་ལོ་35 40འདི་བར་ལ་རེད་ཤག་ལྟད་མོ་ལྟ་མཁན་མང་ཆེ་བ། བྱས་ཙང་ངས་ད་ཅི་གི་སྒྲུང་དང་པོ་དེ་ལ་ངས་འགྲེལ་བཤད་རྒྱག་པ་ནང་བཞིན་རེད་ར། ངེད་ཀྱི་གྲོགས་པོ་མང་ཆེ་བ་ལ་འོ་རེད། ད་ང་རང་གི་ལོ་ཚོད་ད་ཡོད་ད་ར། ཡིན་ཡང་འདི་ལས་ལྷག་ག་མི་འདུག་ང་རང་གི་ལོ་ལས་ཆེ་ཡ་དེ་འདྲ་མང་པོ་ཡོད་ར། དཔེར་ན་ཆ་བཞག་རྣམ་པ་ཚོ་ཧ་གོ་གི་རེད། ལའིན་མེན་ལབ་མི་འདུག་ངས་ང་ལས་ལོ་ཆེ་ཡ་རེད་ར། ཡིན་ནའི་ངའི་གྲོགས་པོ་འཆམ་པོ་འཆམ་ཐག་ཆོད་ཡོད་ར་མི་འདུག་ད་འོ་དེ་འདྲ་རེད་ར་མི་འདུག་ངེད་ཀྱི་ད་ལོ་ལ་མ་ལྟ་བའི་རྒྱུ་མཚན་འདི་རེད། ད་ང་རང་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། མང་ཆེ་ང་རང་ཆེ་ཡ་རྐྱང་རྐྱང་རེད་ར། ད་འདི་ད་ལབ་དགོས་ས་ད་ཡོད་མ་རེད་ར། བྱེད་སྟངས་ནི་ཡིན་ནའི་ངེད་ཀྱི་ད་སབ་སི་ཀ་རའི་བར་མང་ཆེ་ཧ་གོ་གི་རེད་ར། ཨ་ནི་ངེད་ཀྱི་བརྙན་ཐུང་ད་ནམ་རྒྱུན་ཀོན་ཊི་ནིའུ་གཟིགས་བསྡད་མཁན་ཡིན་ན་མགོ་ཚོས་ཀྱི་རེད་ཚང་མ་ར་མི་འདུག་ཨོ་ཁེ། ད་ད་ག་རང་རེད། ད་རིང་གི་བརྙན་ཐུང་ད་ག་རང་ཡིན་ར། ཨ་ནི་རྣམ་པ་ཚང་མ་ལ་ད་ཅིག་ངས་དེ་པ་ལ་པ་ལ་མང་དྲགས་རྒྱུ་རུ་ཆགས་སོང་ར། ཡིན་ན་ཡང་ད་གལ་མི་འདུག་ར། སྐད་ཆ་ལ་དེ་སྐད་ཆ་རེད། མཚམས་མཚམས་ཉན་དགོས་བྱེད་ཀྱི་རེད། མཚམས་མཚམས་ཉན་མེད་ན་ཨམ་ཅོག་གཅིག་ནས་བཟོས་ནས་ཨམ་ཅོག་གཅིག་ནས་བཏང་བཞག་འགྲིག་གི་ར། ད་ག་རང་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ར། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ལ་ཞུ་ཡ་ར། ཨ་ནི་སེམས་པ་སྐྱིད་པོ་བྱས་བསྡད་རོགས་བྱེད། ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་ལ་ཞུ་ཡ་ར། ཨོ་ཁེ། ལགས་སོ། བཱའི་བཱའི།